ཤས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། དེ་ནས་ད་ང་རང་ཚོ་གི་བོད་པའི་གི་སྤྱི་ཚོགས་ད་ཡུལ་གྱར་གི་སྤྱི་ཚོགས་དང་སྒྲིག་འཛུགས་ལ་སོགས་པ་དེ་ཚོ་ཚང་མ་ཐམས་ཅད་ཀྱི་ད་བྱ་བྱེད་ལས་གསུམ་དེ་ད་ཚད་ལས་བརྒལ་འདུག་མི་འདྲ་ཅིག་རེད། ཚད་ལས་བརྒལ་འདུག་མི་འདྲ་ཅིག་རེད། དེ་ནས་ཁྱེད་ཀྱི་སྤྱི་ཚོགས་དང་ཁོར་ཡུག་སྒྲིག་འཛུགས་དེའི་གི་འོག་ལས་དེ་སྔ་ཕན་ཆོད་ལ་ཡིན་ན་ཡང་གཅིག་བོད་སྤྱི་པ་འདྲ་གཅིག་དང་། བོད་མི་རིགས་འདྲ་གཅིག་དང་། དེ་འདྲའི་འདྲ་གཅིག་ལ་བསམ་མནོ་གཏོང་ནས་གཅིག་གི་སྐད་ཆ་ཅིག་བཤད་ཉེན་ཅིག་བྱུང་སོང་ན། ད་ལྟ་ཕམ་ཁ་ཁུར་ཚར་ལེ་རེད། རེད། བོད་སྤྱི་པ་འདྲ་བོད་མི་མང་དང་བོད་སྤྱི་གི་བདེ་བ་སྡུག་བསྔལ་གི་དོན་དག་ལ་སྐད་ཆ་ཅིག་བཤད་ཉེན་བྱུང་སོང་བ་ཡིན་ན། ད་སྐད་ཆ་བཤད་ཉེན་མི་དེ་ཕམ་ཁ་ཁུར་ཡ། ལོ་རྒྱུས་ཀྱི་ནང་ལས་ཕམ་ཁ་ཁུར་ཡ་རང་རེད་མ་གཏོགས་ཅིག་གི་ང་རང་ཚོ་བོད་མི་མང་དང་བོད་སྤྱི་གི་བདེ་སྡུག་འདྲ་ཅིག་ལ་བསམ་མནོ་གཏོང་ནས་སྐད་ཆ་ཅིག་བཤད་ནས་ཅིག་བྱེད་ཉེན་མི་ཅིག་ཐོན་སོང་ན་ད་དེ་ལ་ཁེ་བཟང་རག་ཡ་རྩ་བ་ནས་མེད་ལེ་རེད། དེ་རྒྱུ་མཚན་དེ་ད་ཅི་རེད་ཟེར་ན། བོད་པའི་གི་ང་རང་ཚོ་བོད་དེ་རྨོངས་དད་རིང་ལུགས་དང་། ཨ་ནི་རྨོངས་དད་རིང་ལུགས་དེ་ད་ཆ་ཤུགས་ཆེན་པོ་གཏོང་བཞག་གི་ཡོད་པ་སོང་ཙང་། རྨོངས་དད་ཁོ་ན་གྱི་རྗེས་སུ་ལ་འབྲངས་ནས། དེ་ནས་རྨོངས་དད་དེ་ཡང་སྡིག་པ་མིག་བཙུམ་གྱི་རྨོངས་དད་བྱས་ནས། ཨ་ནི་བསྡད་བསྡད་ཉེན་གྱི་མི་རིགས་དེ་གཅིག་མི་རིགས་མང་ཆེ་བ་གླེན་པ་འདྲ་གཅིག་དེ་ནས་རྨོངས་པ་འདྲ་གཅིག་བླུན་པ་འདྲ་གཅིག་དེ་འདྲའི་གི་འོག་ལ་དེ་ནས་ང་རང་ཚོ་ཐབས་མ་ཐུབ་ནས་རྨོངས་དད་རིང་ལུགས་ཁོ་ན་མ་ལ་རྒྱ་ཆེ་དེ་རྨོངས་དད་རིང་ལུགས་ཁོ་ན་གྱི་རྗེས་སུ་ལ་འབྲངས་ནས་ང་རང་ཚོ་མང་ཆེ་བ་ཅིག་འགྲོ་བསྡད་ཀྱི་ཡོད་པ་སོང་ཙང་དེ་གི་འོག་ལས་ད་བོད་སྤྱི་པ་ཟེར་ཡ་དང་བོད་མི་མང་ཟེར་ཡ་གཅིག་གི་བདེ་བ་སྡུག་བསྔལ་བཤད་ཉེན་ཅིག་བྱུང་སོང་ན། དེ་ནས་ང་རང་ཚོ་ད་མི་དེ་ལ་ཁེ་ཁ་མ་རག་པ་རེད། དེ་ནས་གང་ནས་ཡང་ད་མི་མང་ལ་རྨོངས་དད་དེ་བསླབ། ལོ་སྟོང་ཕྲག་ལས་མི་མང་ལ་རྨོངས་དད་རྐྱང་རྐྱང་བསླབ། མི་མང་གི་རྨོངས་དད་རྐྱང་རྐྱང་བྱས་འོང་དུས། གང་ནས་མར་བེད་སྤྱོད་ག་རེ་གཏོང་འོང་གི་ཡོད་ཟེར་ན། དེ་ནི་ཆོས་ལུགས་དད་པ་ལོག་སྤྱོད་ཟེར་ཡ་དེ། དེ་ནི་གཏོང་ཡོང་གི་ཡོད་པ། བེད་སྤྱོད་དེ་གཏོང་ཡོང་གི་ཡོད་པ་རེད། ཆོས་ལུགས་དད་པ་ལོག་སྤྱོད་ཟེར་ནས་བེད་སྤྱོད་དེ་གཏོང་ཡོང་གི། ད་དེ་ཚོ་གི་འོག་ནས་ད་ང་རང་ཚོ་སྐད་ཆ་དྲང་པོ་དང་དངོས་ཡོད་གནས་ཚུལ་བདེན་པ་བཤད་ཉེན་ཅིག་ཡོད་ན་སྤྱི་ཚོགས་ཀྱི་ནང་ལ་མགོ་བཀྱག་མི་ཐུབ་པ་ཕོ་རོག་དཀར་པོ་ཐོན་འགྲོ་གི་ཡོད་པ་དེ་རེད། ད་ང་རང་ཚོ་རྨོངས་དད་རིང་ལུགས་ཀྱི་འོག་ནས་ང་རང་ཚོ་ག་རེ་བྱེད་དགོས་ཀྱི་ཡོད་རེད་ཟེར་ན། མི་གཅིག་གི་ཁེ་དབང་སྲུང་སྐྱོབ་བྱེད་ཡ་དང་མི་གཅིག་ལ་རྒྱབ་སྐྱོར་བྱེད་ཡ་དང་མི་གཅིག་དེ་ཚེ་འདི་ཕྱི་གཉིས་ཀ་གི་བདག་པོ་དང་ཚེ་འདི་ཕྱི་གཉིས་ཀ་གི་སྐྱབས་གནས་ཡིན་ཟེར་ནས་བཤད་ཉེན་གྱི་མི་གཅིག་ཡོད་ན། ད་དེ་བོད་པའི་སྤྱི་ཚོགས། རྨོངས་རྒན་གྱི་སྤྱི་ཚོགས། རྨོངས་དད་རིང་ལུགས་ཀྱི་སྤྱི་ཚོགས་ཀྱི་འོག་ནས་ད་མི་དེ་མགོ་མཐོ་ཤ་ལེ་ཆགས་བསྡད་ཀྱི་ཡོད་པ་དེ་རེད། མགོ་མཐོ་ཤ་ལེ་ཆགས་བསྡད་ཀྱི་ཡོད་པ་དེ་རེད། ཨ་ཡ། མི་གཅིག་གི་ཁེ་དབང་དང་མི་གཅིག་གི་ཁེ་དབང་ལ་སྲུང་སྐྱོབ་བྱེད་ཡ་དང་མི་གཅིག་གི་ཁ་རྗེ་དབང་ཐང་ལ་སྲུང་སྐྱོབ་བྱེད་ཡ་དང་མི་གཅིག་གི་དེ་ནས་ག་རེ་ཟེར་དགོས་རེད་ཀོ། ཁེ་དབང་ལོངས་སྤྱོད་ཀྱི་ཕྱོགས་དོན་དུ་ལས། ཨ་ནི་སྡིག་པ་མིག་བཙུམ་བྱས་ནས་རྒྱབ་སྐྱོར་བྱེད་བསྡད་ཉེན་ཅིག་ཡོད་ན། ད་བོད་པའི་སྤྱི་ཚོགས་དང་ཨ་ནི་རྡ་རམ་ས་གི་སྒྲིག་འཛུགས་ལ་སོགས་པ་དང་། ད་དུས་ཚོད་ལས་འགྲོ་ལེ་རེད། མ་གཏོགས་མིག་ན་འཛའ་ལེ་རེད་མ་གཏོགས་ཅིག་གི་ད་ཅིག་ང་ཚོ་དངོས་ཡོད་གནས་ཚུལ་སྐད་ཆ་དྲང་པོ་དང་བདེན་པ་ཅིག་བཤད་ཉེན་བྱུང་སོང་ན་བོད་པའི་སྤྱི་ཚོགས་ནང་ལ་གནས་མི་ཐུབ་པ་ཅིག་དང་བོད་པའི་སྤྱི་ཚོགས་ཀྱི་ནང་ནས་ཕོ་རོག་དཀར་པོ་བཏོན་ཡོང་གི་ཡོད་པ་ཅིག་དང་། ད་དེ་འདྲས་རེད། ད་དེ་འདྲས་ཀྱི་འོག་ལས་ང་རང་ཚོ་དེ་སྔ་འདས་པའི་གི་ལོ་རྒྱུས་ཀྱི་ནང་ལ་ཆ་མཚོན་ན་ཡང་། བོད་ཆོལ་ཁ་གསུམ་གྱི་མི་ག་ལ་གང་འཚམ་ལས་དེ་འདྲས་ཀྱི་འོག་ནས་ང་ཚོ་ག་རེ་ཟེར་དགོས་རེད་ཀོ། ལྟོ་གོས་གཏམ་སོང་ལས་ཕམ་ཁ་འཁུར་དགོས་ཡ། ཨ་ཡ་མ་འདོད་བཞིན་དུ་ལས་དེ་ནས་ལུང་པ་གཞན་པ་ཅིག་ལས་འགྲོ་ཐབས་བྱེད་དགོས་ཡ། ལ་སོགས་པ་གི་དཀའ་ངལ་མང་པོ་འཕྲད་པ་དང་། མི་མང་པོ་ཅིག་ཡང་དྲང་པོ་དང་བདེན་པ་འདྲ་བཤད་ནས་དངོས་ཡོད་གནས་ཚུལ་འདྲ་གི་ལས་ཀ་འདྲ་ལས་སྐད་ཆ་འདྲ་བཤད་ནས་ཅིག་བྱས་འོང་དུས་ལས། མི་མང་པོ་ཅིག་གར་སོང་ཆ་མེད་བཟོས་བཞག་པ་ལ་སོགས་པ། མི་མང་པོ་ཅིག་ཕྱོགས་ག་ས་ག་རེ་ལས་དེ་ནས་སོ་སོ་བདེ་འཇགས་ལ་གཡོལ་ཐབས་བྱས་ནས་ཨ་ནི་འགྲོ་དགོས་ཡ་ལ་སོགས་པ་ད་དེ་འདྲའི་གི་ལོ་རྒྱུས་དང་གནས་ཚུལ་མང་པོ་ཅིག་ཡོད་བསྡད་པ་དེ་རེད། མི་མང་པོ་ཅིག་གར་སོང་ཆ་མེད་བྱོས་སོང་པ་དེ་ལས་སྡུག་ཚེ་གར་སོང་ཆ་མེད་བྱོས་སོང་པ་ཡང་མང་པོ་ཅིག་ཡོད་པ་རེད། མི་མང་པོ་ཅིག་ལས། འོ་ཡ་ད་དཀའ་ངལ་སྤྲད་ནས། འོ་ཡ་ད་དེ་ནས་ནི་དངོས་གནས་དྲང་གནས་ཀྱི་ཤིག་གི་སྟེང་ལ་སྟ་རེ་ངོམ་ནས་རེད་བ། རྡ་རམ་ས་ཟེར་ཡག་གི་སྒྲིག་འཛུགས་དེ་མི་གཅིག་གི་ཁ་རྗེ་དབང་ཐང་སྲུང་སྐྱོབ་བྱེད་ཡག་གི་ཆེད་དུ་ལས་བོད་མི་མང་དང་བོད་མི་རིགས་ཀྱི་དོན་འདི་ལ་སྐད་ཆ་དངོས་ཡོད་གནས་ཚུལ་ཅིག་བཤད་ན་དྲང་པོ་བདེན་པ་ཅིག་བཤད་མཁན་ཅིག་བྱུང་སོང་ན། དེ་ལ་ཡང་དེ་ནི་གཞུང་ཁོ་རང་གི་ངོས་ནས་ཡང་དེ་ནི་ངོ་དགའ་ལྕགས་ཐག་བཤད་ཡག་གི་ཆེད་དུ་ལས། དེ་ནས་ཤིག་གི་སྟེང་ནས་སྟ་རེ་གཡུག་པ་ནང་བཞིན་གྱི་བོད་མི་དཀྱུས་མ་གྱི་ཐོག་ལས་གཞུང་ཁོ་རང་གི་དངོས་ཤུགས་བརྒྱུད་སོང་ནས་དེ་ནས་ཁ་གཏད་བཅག་ཡོང་གི་ཡོད་པ་གཅིག་དང་། ནི་མི་དེ་སྤྱི་ཚོགས་དེའི་ནང་ནས་དེ་ནས་མགོ་བཅག་རྒྱུ་མེད་པ་གཅིག་དང་སྤྱི་ཚོགས་དེའི་ནང་ནས་ཁོ་བསྡད་པ་ཡིན་ན་ཨ་ནི་སེམས་པ་མ་སྐྱིད་པ་གཅིག་བཟོ་ཨེ་ཐུབ་བལྟ་ནས་དངོས་ཤུགས་བརྒྱུད་གསུམ་གྱི་ལས་ཀ་ལས་ནས་འགོ་བརྩོན་བསྡད་ཀྱི་ཡོད་པ་དེ་རེད། ད་དེ་འདྲའི་བྱུང་བཞག་པ་གི་མང་པོ་ཡོད་ལེ་རེད། ད་ང་རང་ཚོ་འདི་ནང་ལ་ཡང་མི་མང་པོ་ཅིག་ལ་དེ་འདྲའི་དཀའ་ངལ་འཕྲད་ཚར་བ་ཅིག་དང་། ད་རུང་མ་འོངས་པ་ལ་ཡིན་ན་ཡང་མི་མང་པོ་ཅིག་ལ་དཀའ་ངལ་འཕྲད་སྲིད་པ་ཅིག་དང་། དེ་ནས་ད་ལྟ་ཡིན་ན་ཡང་མི་མང་པོ་ཅིག་ལ་དཀའ་ངལ་འཕྲད་བསྡད་ཀྱི་ཡོད་པ་འདི་རེད། འདི་རེད། འདི་འདྲ་ཡིན་དུས་ད་ད་ལྟ་སྐབས་སུ་བབ་པ་ལས་ད་གངས་སེང་དེ་ཅིག་ག་རེ་ཟེར་ཁོས་ད་ཅིག་དངོས་ཡོད་གནས་ཚུལ་འདྲ་དེ་འདྲ་མང་པོ་ཅིག་བཤད། ཨོ་དེ་ཅིག་ཁར་ཁ་ཐུག་འདྲ་དེ་འདྲ་མང་པོ་ཅིག་གླེང་འོང་དུས་ལས་ད་གངས་སེང་ལ་དཀའ་ངལ་སྤྲད་ནས་ད་ཁྲིམས་ཁང་ནང་ལ་བཤད་ཡོང་གི་ཡོད་པ། ཨོ་ད་དེ་འདྲ་རེད། ད་འདི་འདྲའི་ཅིག་སྐབས་སུ་ལས་ང་རང་འདྲ་ཡིན་ན་ད་ཅིག་ཕྱི་ལོགས་དུ་བ་ཕར་ཡོད་ན་བརྒྱ་ཆ་100་ཐམ་པ་ནས་བརྒྱ་ཆ་100་ཐམ་པ་སོ་སོ་གི་བལྟས་ཚ། ཁ་རྗེ་དབང་ཐང་འདྲ་ཆེ་ཆུང་ཆུང་ཆུང་ཇོ་རིན་པོ་དེ་ཞལ་འདེབས་རྒྱག་གི་ཡིན། ད་ཡིན་ན་ང་བོད་ནང་ཚུར་འགྲོ་ཚར་བ་རེད། བོད་ནང་ལ་ཡོད་བསྡད་པ་ཡིན་དུས་ཁྱོད་རྣམ་པ་ཚང་གི་དེ་ནས་རྒྱ་ཤོག་བཟོ་ཚང་མ་ཐམས་ཅད་ཀྱི་ཁོང་ལས་བལྟས་ཚེ་ག་རེ་ཟེར་དགོས་རེད་གོ། གྱོང་ཆག་མི་རག་ཡ་གྱིས་དང་ཁོང་ལ་ཡ་དེ་ནས་རྒྱ་ཤོག་བཟོ་ཐུབ་ཡ། རྒྱབ་སྐྱོར་བཟོ་ཡག་གི་ཆེད་དུ་ལ་ད་ཕྱི་རྒྱལ་ཟེར་མི་དེ་འདི་དོ་ནང་རྒྱལ་དང་ཕྱི་རྒྱལ་ག་སོང་བ་ཡིན་ན་ད་དངུལ་རྐྱང་རྐྱང་གི་དོན་དག་འདྲ་ཅིག་རེད་ཚར་བ་གི་སྤྱི་ཚོགས་ཀྱི་ཡིན་དུས་ད་ཁོང་ལ་ཞལ་འདེབས་འདྲ་བལྟས་ཚར་བསྡུ་ནས་ཅིག་རོགས་པ་འདྲ་བཟོ་ཐུབ་ཡག་དང་། དེ་ནས་ཅིག་གི་ཟུར་དུ་ལས་ཅིག་སློབ་གསོ་ལམ་སྟོན་འདྲ་བཟོ་ཐུབ་ཡག་དང་། དེ་ནས་དཔལ་འབྱོར་གྱི་བལྟས་ཚར་ཞལ་འདེབས་འདྲ་བཅར་ནས་ཇི་ལྟར་བཟོ་ཐུབ་ཡག་ད་དེ་ཚོ་འབད་བརྩོན་བྱེད་གི་འདུག་དེ་ཚོ་དགའ་པོ་ཞེ་དྲག་བྱུང་། ཨོ་ཡ། ད་ང་རང་ཚོ་དེ་འདྲ་བྱེད་གི་རེད་མ་གཏོགས་ཅིག་གི་གངས་སེང་གཅིག་པོ་མ་རེད་ད། དེ་སྔ་འདས་པའི་གི་ལོ་རྒྱུས་ནང་ལ་ངས་ད་ལྟ་བཤད་པ་ནང་བཞིན་གི་མི་མང་པོ་ཅིག་ག་སོང་ཆ་མེད་གཏོང་བཞག་པ་དང་མི་མང་པོ་ཅིག་ཨ་ནི་ཕྱོགས་ག་ས་ག་རིང་ལས་གཡོལ་ཐབས་བྱས་ནས་སྤྱི་ཚོགས་རྡ་རམ་ས་གི་ཨ་ནི་བོད་མི་གི་སྒྲིག་འཛུགས་ཡིན་ཟེར་ཡ་དང་བོད་མི་གི་སྤྱི་ཚོགས་ཡིན་ཟེར་ཡ་དེའི་ནང་ནས་གཡོལ་ཐབས་བྱས་ནས་སོ་སོ་གི་དེ་ནི་ཅིག་ག་རེ་ཟེར་དགོས་རེད་གོ། ཁེ་དབང་ལོངས་སྤྱོད་དང་ཁ་རྗེ་དབང་ཐང་ལྟོ་གོས་གཏམ་གསུམ་ཚང་མ་ཐམས་ཅད་གཡུགས་ནས་ཨ་ནི་དེ་ནས་ནི་ཡག་ཅིག་ག་རེ་ཟེར་དགོས་རེད་གོ། ཚེ་སྲོག་གི་སྲུང་སྐྱོབ་བྱེད་ཡག་གི་ཆེད་དུ་ལས་གཡོལ་ཐབས་ཁོ་ན་བྱས་ནས་ཨ་ནི་ཡུལ་འདྲ་མི་འདྲ་ནང་ལ་ཕར་ཚུར་གཡོལ་ཐབས་བྱས་ནས་འགྲོ་དགོས་ཡ་དེ་འདྲའི་མི་མང་པོ་བྱུང་བསྡད་ཡ་ལེ་རེད། དེ་ནས་འདས་པའི་ནང་ལ་དེ་འདྲ་རེད། ད་ལྟ་ཡིན་ན་ཡང་ད་དཀའ་ངལ་མི་མང་པོ་ཅིག་ལ་སྤྲད་གི་ཡོད་ལེ་རེད། གངས་སེང་ལ་དཀའ་ངལ་ཅིག་སྤྲད་ཐུབ་སོང་ན་མུ་མཐུད་ནས་ད་རུང་བང་བྱས་ནས་མི་ཚང་མ་ལ་དཀའ་ངལ་སྤྲད་གི་ཡིན་ཟེར་ནས་བཤད་བསྡད་གི་འདུག་བ། མ་གཏོགས་ཅིག་གི་གངས་སེང་དེ་དེ་གི་འདྲ་མ་འདྲ་བཤད་སོང་དེ་ཚར་སོང་ན་གཞན་པ་དེ་ཚོ་གུ་ཡངས་ཡིན་ཟེར་ནས་བཤད་གི་མི་འདུག་བ་རྡ་རམ་ས་ནས། ཨོ་ཡ། གངས་སེང་དེ་ཕར་ཚར་སོང་ན་ད་རུང་མུ་མཐུད་ནས་མི་མང་པོ་ཅིག་ལ་ཁྲིམས་ཁང་ནང་གཏུག་དགོས་ཡ་ཡོད་ཟེར། མུ་མཐུད་ནས་གཏུག་གི་ཡིན་ཟེར། ལས་སླ་པོ་བཞག་གི་མིན་ཟེར། དངོས་ཤུགས་བརྒྱུད་སོང་ནས་དེ་ནས་ཁ་གཏད་བཅག་གི་ཡིན་ཟེར་ནས་བཤད་བསྡད་གི་འདུག་བ། མ་གཏོགས་ཅིག་གི་ང་ཚོ་བོད་མི་གཅིག་པ་རེད། ཤ་ཁྲག་གཅིག་པ་རེད། མི་ཡུལ་ས་མཐའ་ལ་སླེབས་ཚར་བ་རེད། ཚང་མ་ཐམས་ཅད་ལ་མི་ཡུལ་ས་མཐའ་ལ་སླེབས་ནས་ལྟོ་གོས་རང་རང་སོ་སོ་གི་འཚོལ་ནས་བསྡད་ཡོད་རེད། གཞུང་གི་ཕྱི་ལོགས་ནས་ཚུར་སྐྱོབ་གསོ་རོགས་རམ་ལེན་དགོས་ཀྱི་ཡོད་རེད། དེ་ནས་མི་མང་ཚང་ལ་མར་སྤྲང་མོ་སྤྲད་ཐུབ་ཀྱི་ཡོད་པ་མ་རེད། མི་མང་ཁོ་རང་ཚོ་ཚང་མ་ཐམས་ཅད་ཅིག་སྙིང་རྗེ། ལྟོ་གོས་རང་རང་སོ་སོ་གི་ཐབས་ལམ་འཚོལ་ནས་འཚོ་རྟེན་འཚོ་བ་བཟུང་ནས་བསྡད་བསྡད་མཁན་ཤ་སྟག་རེད། དེ་ལ་དཀའ་ངལ་སྤྲད་བསྡད་ན་ལོག་གི་མ་རེད། ཡོང་གི་མ་རེད། ང་ཚོ་དེ་འདྲས་བྱས་པ་ཡིན་ན་གཞུང་དང་མི་མང་བར་དུ་ལ་འགལ་ཟླ་འགྲོ་གི་རེད་བསམ་པ་བསམ་མནོ་མི་འདུག་བ། མི་གཅིག་གི་ཁ་རྗེ་དབང་ཐང་སྲུང་སྐྱོབ་དང་མི་གཅིག་གི་ཁེ་དབང་སྲུང་སྐྱོབ་བྱེད་ཡག་གི་ཆེད་དུ་ལས་བོད་མི་དེ་ག་རེ་རེད་ན་རེད། ཁོ་སྡུག་ཤི་བརྒྱབ་ན་བརྒྱབ། ག་རེ་རེད་ན་རེད། ཁོ་ལ་རྒྱ་ཕུ་ཏེ་ཕོག་ན་ཕོག་ལྟོ་ཨ་ཅག་པ་ཅག་ཆག་ན་ཆག་ཁོ་ག་རེ་ཆག་ན་ཆག་ཁོ་ལ་ཁོ་འདྲ་མི་འདྲ་ཅིག་བཤད་ཡོང་དུས་དེ་ཚང་མ་ཐམས་ཅད་ལ་ཁ་གཏད་ཅིག་བཅག་ནས་སྡུག་པོ་ཅིག་གཏོང་ཐུབ་སོང་ན་ང་ཚོ་གི་ལས་འགན་དེ་ཡིན་བསམ་པ་གི་བསམ་མནོ་མ་གཏོགས། བོད་མི་རེད། ཤ་ཁྲག་གཅིག་པ་རེད། རྩམ་ཟན་གཅིག་པ་རེད། སྐྱིད་སྡུག་གཅིག་པ་རེད། ཁོར་ཡུག་གཅིག་པ་རེད། ལས་དབང་གཅིག་པ་རེད། དེ་འདྲའི་གི་བསམ་མནོ་གཏོང་ནས་སྐད་ཆ་བཤད་གི་མི་འདུག་བ། ལས་ཀ་ལས་གི་མི་འདུག་བ། ལས་ཀ་ལས་ཡ་དེ་སྔ་ལས་མྱོང་བ་མ་རེད། ད་ལྟ་ལས་གི་མི་འདུག་བ། མ་འོངས་པ་ལ་ཡང་དེ་འདྲའི་རེ་བ་བརྒྱབ་པ་ཡིན་ན་ལས་ངན་རེད་མི་འདུག་བ། མི་སུ་ལས་མི་སུ་གི་དྲང་པོ་བདེན་པ་དང་བོད་མི་མང་གི་བདེ་སྡུག་ཅིག་བཤད་བྱུང་ན་དེ་ལ་དཀའ་ངལ་སྤྲད་ཡག་གི་བསམ་མནོ། འོ་ཡ། དེ་ལ་དཀའ་ངལ་སྤྲད་ནས་མི་གཅིག་གི་ཁེ་དབང་ལོངས་སྤྱོད་སྲུང་སྐྱོབ་བྱེད་ཡག་གི་བསམ་མནོ་མ་བྱེད་མི་འདུག་བ། རྡ་རམ་ས་གི་སྒྲིག་འཛུགས་ལ། ད་དེ་འདྲའི་གཅིག་གི་སྒྲིག་འཛུགས་ཀྱི་འོག་ནས་ང་རང་ཚོ་མགོ་ག་དུས་ཡིན་ན་བཀྱག་ཐུབ་གི་མ་རེད། བདེན་པ་ཅིག་བཤད་དགོས་ན་བཤད་ས་རྙེད་གི་མ་རེད་ལ། དངོས་ཡོད་གནས་ཚུལ་ཅིག་གླེང་དགོས་ན་གླེང་ས་རྙེད་གི་མ་རེད། དེ་འདྲའི་གཅིག་གི་འོག་ནས་ང་རང་ཚོ་བོད་དེ་དུས་ནམ་ཡང་ལོངས་ཐུབ་གི་མ་རེད། བོད་དེ་ལོངས་མི་ཐུབ་ལས་ཁ་དེ་ཁོ་རང་ཚོ་ཡང་མཐའ་མ་དེ་ལ་ལོངས་མི་ཐུབ་མི་ཆགས་གི་རེད། མ་གཏོགས་ཅིག་གི་ག་རེ་ཟེར་དགོས་རེད་གོ། མི་ལས་བཙན་པོ་དབང་ཡོད་གཏོང་ཡ་དང་གཉའ་གནོན་བཤུ་གཞོག་གཏོང་ཡ་དང་བཀས་བཀོད་རྒྱུད་འཛིན་བཟོ་ཡ་དང་མི་ལས་སྡུག་པོ་གཏོང་ནས་སོ་སོ་ཡག་པོ་མ་བྱེད་རེད་རྒྱུ་དེ། ཨ་ནི་དམ་པའི་ལྷ་ཆོས་ཀྱི་ཐོག་ནས་བཤད་པ་ཡིན་ན་ཡང་། དེ་འདྲའི་ཡོང་མི་སྲིད་པ་ཅིག་རེད་ལ། འཇིག་རྟེན་མི་ཆོས་ཀྱི་རིང་ལུགས་ཀྱི་ཐོག་ནས་བཤད་པ་ཡིན་ན་ཡང་དེ་འདྲའི་རྩ་བ་ནས་ཡོང་སྲིད་གི་མ་རེད། མི་ལ་སྡུག་པོ་ག་ཚད་གཏོང་། མི་ལ་དེ་ནས་གནོན་ཤུགས་ག་ཚད་སྤྲད། མི་ལ་དེ་ནས་དཀའ་ངལ་ག་ཚད་སྤྲད་པ་ཡིན་ན་རང་ལ་ཡང་ཨ་ནི་འཇིག་རྟེན་མི་ཆོས་རིང་ལུགས་ཀྱི་ཐོག་ནས་བསམ་བློ་གཏོང་ན་ཡང་རང་ལ་དེ་ལན་པོ་ཅིག་འཁོར་གི་རེད་ལ། དམ་པའི་ལྷ་ཆོས་རིང་ལུགས་ཀྱི་ཐོག་ནས་བསམ་བློ་གཏོང་བ་ཡིན་ན་ཡང་། མི་ལ་སྡུག་པོ་གཏོང་། མི་ལ་དཀའ་ངལ་སྤྲད། མི་ལ་ཅིག་གཉའ་གནོན་བཤུ་གཞོག་གཏོང་། བཀས་བཀོད་རྒྱུད་འཛིན་བྱས་ནས་དེ་འདྲས་བྱས་བཞག་ན། དཀོན་མཆོག་གི་ཉེས་པ་ཕོག་གི་རེད་བ། ལས་སླ་པོ་ཞིག་ཅི་ཡོང་གི་མ་རེད་ལ། རྡ་རམ་ས་ཟེར་ཡ་དེ་གའི་སྒྲིག་འཛུགས་དེ་དང་ཁོར་ཡུག་དེ་ཡང་ངས་རྒྱུན་རིང་པོ་ཅིག་གནས་ཡ་ཅིག་དང་རྒྱུན་རིང་པོ་ཅིག་ལས་ཅིག་ཁ་དྲོ་བཀྲ་ཤིས་ཅིག་རེད་ཡ་ལས་དཀའ་ལས་ཁག་པོ་རེད་དྲན་གི་འདུག་འདས་པའི་ལོ་རྒྱུས་ཀྱི་ནང་ལ་མི་མང་པོ་ག་སོང་ཆ་མེད་བཟོས་བཞག་ཡ། མི་དཀའ་ལས་བརྒྱབ་བསྡད་མཁན། མི་མང་གི་བདེ་སྡུག་ལ་བསམ་བློ་གཏོང་བསྡད་མཁན། མི་མང་གི་བདེ་སྡུག་ལ་འགན་འཁུར་བསྡད་མཁན། སྐད་ཆ་དངོས་ཡོད་གནས་ཚུལ་བཤད་ནས་ཅིག་ཁ་གསལ་གཏིང་གསལ་བྱེད་མཁན་མང་པོ་ཞིག་ག་སོང་ཆ་མེད་ཆགས་སོང་པ་དང་། མང་པོ་ཞིག་མགོ་བཏགས་ཞབས་ཞུ་ག་ས་ག་རེ་ལ་ཞུ་དགོས་ཡ་ཅིག་དང་། མང་པོ་ཞིག་ལ་དཀའ་ངལ་སྤྲད་ནས་མགོ་བཀྱག་མི་ཐུབ་པ་བཟོ་བསྡད་ཡ་དེ། དོན་ཚོ་ལ་བལྟས་པ་ཡིན་ན། མ་འོངས་པ་ལ་ཡག་པོ་མ་བྱེད་ཅིག་གི་མགོ་ལས་མགོ་བཙུགས་ས་ལས་བཀྲ་ཤིས་པ་ཅིག་གི་མགོ་བཙུགས་ཡ་ཅིག་དང་མཇུག་བཤད་ས་ལས་ཁ་དྲོ་ཡ་ཅིག་གི་མཇུག་བཤད་ཐུབ་ཡ་ལས་དཀའ་ལས་ཁག་པོ་རེད་དྲན་གི་འདུག་ལས་རྒྱུ་འབྲས་འཁོར་གི་རེད་དྲན་གི་འདུག་འོ་དེ་འདྲ་རེད། དེ་འདྲ་ཡིན་དུས་ཁྱེད་རྣམ་པ་ཚང་མ་ཐམས་ཅད་ཀྱི་གངས་སེང་ལས་ཨ་ནི་རྒྱབ་སྐྱོར་བཟོ་ཐུབ་པ་ལས་ཞལ་འདེབས་འདྲ་རྒྱབ། འོ་གཅིག་བྱས་བསྡད་བཞིན་འདུག་དེ་དགའ་པོ་ཞེ་དྲག་བྱུང་། ང་པ་རུ་དེ་ལ་ད་གངས་སེང་དེ་ཡག་པོ་རེད་མ་སོང་། ད་ཡིན་ན་ཡང་ད་བལ་ཡུལ་འདྲ་རྒྱ་གར་འདྲ་གི་ལུང་པ་ནང་ལ་མེད་དུས་ད་རུང་དྲག་གི་རེད། ཕྱི་རྒྱལ་ལ་ཕར་རེད་སྡོད་དུས་ཕྱི་རྒྱལ་ཟེར་ཡ་དེ་ག་འདྲས་བྱས་ན་ཡང་མི་མང་གི་གཞི་རིམ་གི་མི་མང་ལ་བློ་སྦྱོང་ཡོད་རེད། གཞུང་གི་དེ་ནས་ཅིག་གི་དཔོན་པོ་དེ་ཚོ་ལ་བློ་སྦྱོང་ཡོད་རེད། དེ་ཚོ་གི་ལས་དངོས་ཡོད་གནས་ཚུལ་འདྲ་ཅིག་ཕར་ཡིན་ནི་ཡིན་མིན་མིན་མིན་འདྲ་ཅིག་བཤད་ནས་བདེན་རྫུན་གི་དབྱེ་བ་ཕྱེ་ས་འདྲ་ཅིག་གི་ཁོར་ཡུག་ཅིག་ཡོད་རེད། མ་གཏོགས་ཅིག་གི་ད་ཅིག་རྦད་དེ་མ་རྩ་རིང་ལུགས་རུལ་སོང་མོ་དེ་འདྲས་མ་རེད་བ། ད་རྒྱ་གར་སྟོད་པ་ལ་བསྡད་ཡོད་ན་བརྒྱ་ཆ་100་ཐམ་པ་དཀའ་ངལ་སྤྲད་གི་རེད་ད། ཇོ་བོ་རིན་པོ་སྤྲད་གི་རེད། གང་ཚང་ཚར་རེད། སུ་ཡིན་འདི་ཡིན་མི་ཤེས་མི་དེ་འདྲས་དགའ་དུས་དེ་འདྲས་གཏོང་མི་མགོ་མི་དེ་འདྲས་གཟུགས་པོ་གཞོང་བཞག་མི་དེ་འདྲས་གཏོང་འོང་ནས་བཅག་འགྲོ་གི་རེད་ད། དཀོན་མཆོག་བཅག་གི་རེད། ཇོ་བོ་རིན་པོ་བཅག་གི་རེད། བཅག་ནས་རོ་བཅག་པ་བོད་པ་ང་རང་ཚོ་མི་འཆང་རེད་བ། མི་འཆང་རོ་བཅག་པ་མི་རེ་རེ་གཅིག་གཉིས་ག་ཡོད་མི་ཤེས་མི་བཟོ་ནས་གཡུག་ཡང་ན་ཅི་ཡོད་རེད་ཕ་རོ། ཅི་ཡོད་རེད། ཅི་ཡོད་མ་རེད། བདག་པོ་ཡོད་མ་རེད་ད། བདག་པོ་ཡོད་མ་རེད། ལས་སླ་པོ་ཅིག་ཅི་ཡོད་མ་རེད། འོ་བཅག་གི་རེད་ད། འོ་དེ་འདྲ་བཅག་གི་རེད། བཅག་ནས་དཀའ་ངལ་མང་པོ་སྤྲད་ཡོང་གི་རེད། འོ་ད་ཕྱི་རྒྱལ་ཟེར་དུས་ཏོག་ཙམ་ཅིག་ད་ཅིག་གཞི་རིམ་གྱི་མང་ཚོགས་ལ་བློ་སྦྱོང་འདྲ་ཅིག་ཡོད། གཞུང་ཁོ་རང་ཚོ་གི་དཔོན་པོ་ཚོ་ལ་ཉམས་མྱོང་དང་བློ་སྦྱོང་ཅིག་བྱས་བཞག་པའི་གི་མི་ཡིན་དུས། ཏོག་ཙམ་བཤད་ས་འདྲ་འདྲ་ནས་ཏོག་ཙམ་དྲག་ལེ་རེད་དྲན་གི་འདུག་མ་གཏོགས་ད་རྒྱ་གར་སྟོད་པ་ལ་བསྡད་ནས་ཅིག་དེ་འདྲའི་འདྲ་ཅིག་བཤད་བཞག་ཡོད་ན། གངས་སེང་བརྒྱ་ཆ་100་ཐམ་པ་བཅག་ས་སླེབས་ཡོང་གི་རེད། ད་བཅག་ས་སླེབས་ཡོང་གི་རེད། ང་ཡང་དེ་འདྲའི་ཅིག་བཅག་ནས། ཆུ་ཚོད་ཁ་ཤས་ཙམ་ཅིག་བཅག་པ་འདྲ་བཟོས་སོང་ད། ཡིན་ན་ང་རང་ལ་གོ་སྐབས་ཡག་མོ་རག་བྱུང་། བདེ་སྡུག་ཚང་མ་ཐམས་ཅད་བཤད་ས་རྙེད་སོང་། དེ་རེད་ཚ་ལེ་རེད་བ་ད། ལོ་རྒྱུས་ཚང་མ་བཤད་ས་རྙེད་སོང་། མི་མང་པོ་ག་སོང་ཆ་མེད་རེད་སོང་པ་བཤད་ས་རྙེད་སོང་། མི་མང་པོ་གི་ཕྱོགས་བཞི་མཚམས་བརྒྱད་ལ་མགོ་བཏགས་ཞུས་ནས་འགྲོ་དགོས་ཡ་ཚང་མ་བཤད་ས་རྙེད་སོང་། འོ་ཡ་ལོ་རྒྱུས་ཚང་མ་བཤད་ས་རྙེད་སོང་། འོ་ད་དེ་རེད་མ་གཏོགས་དངོས་གནས་ཤོར་འདུག་དགོས་མི་བརྩི་གི་རེད་ད། མི་ཁ་ཐད་མེད་མི་དེ་འདྲ་ཡིན་ན་དཀོན་མཆོག་བཤད་དགོས་ཀྱི་དུས་ཚོད་བཤད་མི་ཐུབ་ལ་མི་ཐུབ་ལ་དེ་ཞིག་ཡིན་ན་དཀོན་མཆོག་གསུམ་ལས་ག་སོང་ཆ་མེད་བཟོ་གི་རེད་ད། དཀོན་མཆོག་གསུམ་བཟོ་གི་རེད། ཧ་གོ་སོང་ཨ། འོ་དེ་འདྲ་རེད། ཁྱེད་ཡག་རྒྱུ་ཅི་ཡོད་མ་རེད། ཁོ་ལ་ལས་རྒྱུ་འབྲས་དང་ཁྲེལ་ངོ་ཚ་དང་བྱམས་སྙིང་རྗེ་དང་དགེ་བ་སྡིག་པ་དེ་འདྲ་ཡོད་མཁན་གྱི་མི་གཅིག་ཁོང་མ་རེད། འོ་སོ་སོ་གི་ཁ་རྗེ་དབང་ཐང་གི་དོན་དག་ལ་ཆོས་ལུགས་དད་པ་ལོག་སྤྱོད་བཟོ་ནས་འབངས་མི་སེར་ལ་སྡུག་པོ་གཏོང་མཁན་གྱི་མི་གཅིག་རེད་མ་གཏོགས་ཅིག་གི་འབངས་མི་སེར་གྱི་ཁྲག་སྣ་ཆུ་སེར་འབྱིན་མཁན་གཅིག་དང་འབངས་མི་སེར་ལ་སྡུག་པོ་གཏོང་མཁན་གཅིག་རེད་མ་གཏོགས་འབངས་མི་སེར་ལ་སྙིང་རྗེ་བཤད་ནས་ཡག་པོ་བཟོ་མཁན་དེ་འདྲ་ཁྱེད་མ་རེད་བ། ཅི་མ་རེད་ད། དེ་འདྲ་བྱས་འོང་དུས་ལས་ད་ཚང་མ་ཐམས་ཅད་ཀྱི་ཅིག་ངས་འགྲེལ་བཤད་མང་པོ་ཅིག་རྒྱག་དགོས་ལེ་མ་རེད། ཚང་མ་ཧ་གོ་དང་གོ་བཞིན་པ་འདྲ་ཞིག་རེད། དེ་འདྲ་ཡིན་དུས་གང་སེམས་ལས་རྒྱ་ཤོག་འདྲ་ཅིག་ཁྱེད་རྣམ་པ་ཚོ་ཕྱི་ལོགས་ཡོད་མཁན་ཚང་གི་བཟོ་ཅིག་བྱེད་ཐུབ་རྒྱུ་དེ་དཔེ་མ་སྲིད་ལས་ཡག་པོ་རེད་ཟེར་བཤད་ཡ་ཅིག་དང་། དེ་ལ་ཡང་ཐུགས་རྗེ་ཆེ་ཟེར་ནས། ཨ་ནི་དགའ་པོ་ཞེ་དྲག་བྱུང་ཟེར། ཨ་ནི་ང་རང་ཚོ་ཚང་མ་ཐམས་ཅད་མང་ཆེ་བ་ཅིག་གི་དེ་ནས་ཁོར་ཡུག་དེ་དང་སྤྱི་ཚོགས་དེ་ནང་ནས་ཨ་ནི་ཅིག་གི་མ་འགྲིག་པ་དང་མ་བྱས་པ་དེ་ཚོ་ཏོག་ཙམ་ཧ་གོ་འོང་དུས་ལས་དེ་ཚོ་ཁ་སང་སྡིག་སང་འདྲ་བྱས་ནས་བཤད་འོང་དུས་ལས་ཚང་མ་ཐམས་ཅད་མང་ཆེ་བ་ནག་ཐིག་ཕོག་སོང་མཁན་དང་ཕོ་རོག་དཀར་པོ་སྟོན་ཡ་མོ་དང་དོན་སོང་མོ་འདྲ་ཅིག་ང་རང་ཚོ་ཚོགས་པ་འདི་ནང་ལ་མང་ཆེ་ས་འདྲ་དེ་འདྲ་ཅིག་རེད། ཁ་ཤས་ནི་ཆོས་ལུགས་ཀྱི་ཆ་ནས་ཕོ་རོག་དོན་དགོས་ཡ་དཀར་པོ་དོན་དགོས་ཡ་གཅིག་དང་། ཁ་ཤས་ནི་སྲིད་ལུགས་ཀྱི་ཆ་ནས་ཕོ་རོག་དོན་དགོས་ཡ་གཅིག་དང་། ཁ་ཤས་ནི་བདེན་རྫུན་དབྱེ་འབྱེད་ཀྱི་ཆ་ནས་དྲང་པོ་བདེན་པ་བཤད་ནས་ཕོ་རོག་དོན་ཡོང་བ་དོན་ཡོང་ཡ། ད་དེ་འདྲའི་ཕོ་རོག་དཀར་པོ་དོན་སོང་བ་ང་རང་ཚོ་ཤ་སྟག་ཡིན་དུས་དེ་ཚང་མ་ཐམས་ཅད་ལས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། དེ་ད་དེ་འདྲའི་ཅིག་ཡིན། ད་དེ་འདྲའི་ཅིག་ཡིན། དེ་ཚང་མ་ཐམས་ཅད་ལ་བཀྲ་ཤིས་བདེ་ལེགས་ཡོད། དེ་གངས་སེང་ལ་རོགས་པ་ཡག་པོ་ཅིག་གནང་ཡར་ཞུ་ཡོད་ཡོད། ཉ་གོང་